རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་4པའི་ཚེས་21རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་ཀུ་ཤུ་རྟགས་ཅན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ཁོ་རང་ལོ་15ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་གི་ཕྱག་ལས་གནང་བ་རེད། འགོ་ཁྲིད་ཀྱི་ལས་གནས་འདི་ག་ལ། ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་གི་ཊིམ་ཀུག་ཁོང་གི་ལས་གནས་འདི་ག་ལ་སྦྱིན་བདག་གསར་པ་ཅིག་བསྐོ་བཞག་གནང་རེད་ཤག་དཔོན་པོ་མཐོ་ཤོས་རེད་པ། འོ་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ནས་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་གསལ་བསྒྲགས་ཅིག་བྱས་ཤག་ད་དེ་ཡིན་ན་ཁོ་རང་ཚོའི་གི་གོ་ས་མཐོ་ཤོས་ཀྱི་དཔོན་པོ་དེ་ཟེར་བ་ཊིམ་ཀུག་ཁོ་རང་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་འདི་ལ་ཕྱག་ལས་གནང་རྗེས་ལོ་15ཕྱིན་པ་རེད། ཁོང་གི་ལས་གནས་འདིའི་ཚབ་ལ་བསྐོ་བཞག་གནང་ཡས་ཀྱི་མི་དེའི་མིང་ལ་ག་རེ་ཟེར་འདུག་ལབ་ན་ཇོན་ཆར་ནོ་ཟེར། ད་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཊིམ་ཀུག་ཁོ་རང་ལོ་15ཙམ་ཅིག་ཕྱག་ལས་གནང་བ་རེད་པ། དངོས་སུ་ཨ་ནི་CEOཟེར་བ་འོ་དེ་ནས་ཕྱག་ལས་གནང་ཡས་ཀྱི་ཉིན་མོ་མཐའ་མ་དེ་2026གི་སྤྱི་ཟླ་9པའི་ཚེས་1ནས་བྱས་ནས་ཁོ་རང་ཕྱག་ལས་གནང་མ་རེད། ཁོང་གི་ཚབ་ལ་ཇོན་ཆར་ནོ་ཞེས་པ་འདི་CEOཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ལ་བསྐོ་བཞག་བྱེད་ཀྱི་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་སྔོན་མ་གི་སྦྱིན་བདག་ཊིམ་ཀུག་ཁོ་རང་ཆ་མཚོན་པ་ན་2011ལོ་ལ་ཀུ་ཤུ་རྟགས་ཅན་གྱི་CEOགནང་བ་རེད་ཟེར་བ། ད་གནང་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ན་སྔོན་མ་སི་ཊིབ་ཇོབ་ཡོད་པ་ཀུ་ཤུ་རྟགས་ཅན་གསར་གཏོད་གནང་མཁན་ཁོང་དང་ཁོ་གཉིས་ལས་རོགས་རེད་ཤག་སི་ཊིབ་ཇོབ་ཁོ་རང་སྐྲན་ནད་ཕོག་བྱས་ཀེན་སར་ཟེར་བ། འོ་དེ་དུས་ཕྱག་ལས་གནང་མ་ཐུབ་ཙང་ཊིམ་ཀུག་ཁོ་རང་མི་འཇོན་པོ་ཞེ་པོ་ཅིག་རེད་འདུག་འོ་འདི་ཁོ་རང་ལ་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་འདི་རྩིས་སྤྲད་པ་རེད་ཟེར། ད་ལྟ་བར་དུ་ཡིན་ན་ད་ལོ་15ཙམ་ཆགས་པ་རེད། ལོ་15ཙམ་ནང་ལོགས་ལ་ཡིན་ན་ད་ད་ལྟའི་གི་ཆ་ནས་གནས་སྟངས་འདི་མིས་བཟོས་རིག་ནུས་དང་འཕྲུལ་ཆས་ཧང་སང་གཅིག་ལས་གཅིག་འགྲན་བསྡུར་ཆེ་བའི་ཟང་ཟིང་གི་ཁྲོམ་ར་འདིའི་སྒང་ལ་ཨ་ནི་ཁོང་ལས་འཇོན་ཐང་ཆེ་བ་དམིགས་བསལ་གྱི་བཟོ་ཚོང་ཁང་གི་གཞན་པ་ལ་རྒྱབ་ལ་མ་ལས་འབྱོར་བ་འགྲན་བསྡུར་མང་པོ་བྱོས་ཙང་འོ་དེ་འདྲས་ཀྱི་མི་སྣ་ཅིག་དགོས་བྱས་བྱས་ཡིན་ན་ཇོན་ཆར་ནོ་ཞེས་པ་འདི་བསྐོ་བཞག་གནང་ཤག་ད་ཇོན་ཆར་ནོ་ཞེས་པ་འདི་ག་འདྲས་འདུག་མདོར་བསྡུས་ཞུས་པ་ཡིན་ན་ངོ་སྤྲོད། ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་ཇོན་ཆར་ནོ་ཞེས་པ་དེ་སྤྱི་ལོ་1975ཕྱི་ཟླ་5པའི་ནང་ཨ་རིར་འཁྲུངས་རྒྱུ་རེད་ཤག་ཁོ་རང་གི་ཕྱག་ལས་དེ་ཡིན་ན་ཨིན་ཇི་ནི་ཡར་ཟེར་གྱི་འདུག་ག་འོ་དེ་འདྲས་ཅིག་རེད་ཤག་དམིགས་བསལ་གྱིས་ཨ་ནི་2026གི་སྤྱི་ཟླ་9པའི་ཚེས་1ནས་བྱས་ཀུ་ཤུ་རྟགས་ཅན་གྱི་སྦྱིན་བདག་དངོས་སུ་གནང་ཡ་རེད་ཤག་ཁོང་གིས་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ནང་2001ནས་བྱས་བྱས་ལས་ཀ་བྱེད་འགོ་བཙུགས་ཤག་ཟེར་བ། དམིགས་བསལ་གྱིས་ཁོ་རང་ཡིན་ན་ཌི་ཛའིན་ཟེར་འདུག་ག་ཀུ་ཤུ་རྟགས་ཅན་མང་པོ་ད་ཨེར་པོཌ་ཡིན་ནའི་ཨའི་ཝོཆ་ལབ་ད་མང་པོ་འབྱོར་བ་དེ་ཚོ་བཟོ་ཡས་ཀྱི་རྒྱབ་ལ་མི་ཡོད་ན་མེད་ན་དེ་ཆགས་བསྡད་ཤག་དམིགས་བསལ་ཁོ་རང་ཡིན་ན་སྲིད་འཛིན་གཞོན་པ་ཟེར་བ་ཝའིས་པི་རེ་སི་ཌེན་ཊི་ཀུ་ཤུ་རྟགས་ཅན་གྱི་ཧར་ཌི་ཝེར་ཨིན་ཇི་ནི་ཡར་ཕྱི་ལོགས་ཀྱི་དེ་འདྲས་ཡོད་མ་རེད་པས། ཨིན་ཇི་ནི་ཡར་བཟོ་གྲྭ་བཟོ་མཁན། འོ་དེ་2013ནས་འགོ་བཙུགས་ཤག་རེད་པ། དེ་ནས་ཁོ་རང་ཡིན་ན་Senior VP of Hardware Engineer་2021ལ་དེ་འདྲས་བཟོ་མཁན་གྱི་རྒན་གྲས་ཨིན་ཇི་ནི་ཡར་དེ་འདྲས་ཅིག་ཆགས་ཤག་ཟེར་བ། ཁོ་རང་ཆ་མཚོན་པ་ཡིན་ན་ཨེ་པལ་བྱས་ཨའི་ཕོན་བྱས་མེག་བུག་ཡོད་རེད་པ། ཨ་ནི་ཨའི་པེཌ་ཨའི་ཝོཆ་ཨེར་པོཌ་བྱས་མཁན་དེ་ཚོ་གི་རྒྱབ་ལ་བཟོ་བཀོད་བྱེད་མཁན་ཡོད་མ་རེད། བཟོ་མཁན་ཡོད་རེད་པ། འོ་འདི་ཆགས་བསྡད་ཤག་མི་སྣ་གལ་ཆེ་ཤོས་འདི། ཀུ་ཤུ་རྟགས་ཅན་ང་ཚོ་ཚོང་ཁང་ནང་འགྲོ་དུས་ཙམ་པ་མཐོང་ཡ་ཡོད་རྒྱུ་དང་ང་ཚོས་ད་ལྟ་བེད་སྤྱོད་བཏང་ཡ་ཡོད་རྒྱུ་གི་ཅ་ལག་མང་ཆེ་ཅིག་ནི་ཁོ་རང་གི་བཟོ་བཀོད་ཌི་ཛའིན་ཟེར་བ་བཟོས་རྒྱུ་དང་ཁོ་རང་གི་ལག་པ་ནས་ཨ་ནི་སྟོན་རྒྱུ་ལབ་མ་རེད་པས། འཆར་འགོད་བྱེད་རྒྱུ་རྐྱང་རྐྱང་རེད་ས། ཁོ་རང་ཆ་མཚོན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་མི་སྣ་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་གསར་གཏོད་ཀྱི་རྣམ་པ་ཡོད་རྒྱུ་དང་ཨ་ནི་ཀུ་ཤུ་རྟགས་ཅན་ནང་ལོགས་ཀྱི་AI ཅིབ་ལབ་ཡོད་རེད་པ། ཨེ་པལ་སི་ལི་ཀོན་ལབ་ད་མང་པོ་ཅིག་ཁོང་གིས་བཟོས་རྒྱུ་རེད་ཤག་སློབ་སྦྱོང་དེ་ཆ་མཚོན་པ་ཡིན་ན་མེ་ཁེ་ནི་ཀལ་ཨིན་ཇི་ནི་ཡ་རིང་ལབ་ཞིག་འདུག་ག་འདི་ག་སློབ་སྦྱོང་གནང་ཤག་རེད་པ། གཙུག་ལག་སློབ་གཉེར་ཁང་འདི་University of Pennsylvania་ཞེས་པ་འདིར་སློབ་སྦྱོང་གནང་ཤག་དེ་ནས་ཁོང་ལས་ཀ་དང་པོ་འདི་ནི་VR headset་ལབ་ཞིག་འདུག་ཨམ་ཅོག་ཉན་ཞིག་མེད་པས་ཞེས་འོ་འདི་ག་ལ་ལས་ཀ་གནང་ཤག་དེ་ནས་ཁོ་རང་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ནང་འཛུལ་ཞུགས་གནང་བ་རེད་པ། ཁོ་རང་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་འདི་ནང་གཟེངས་སུ་ཐོན་པའི་ལས་མི་ཅིག་ཆགས་ཡས་དེ་ཡིན་ན་ཁོང་གི་ཨིན་ཇི་ནི་ཡ་རིང་ཟེར་བ་འོ་འདི་གི་གསར་གཏོད་ཀྱི་རྣམ་པ་ག་ལ་ཧང་སང་གི་དོ་སྣང་ཆེན་པོ་ཞིག་སྤྲད་ཡོད་རེད་ས། དམིགས་བསལ་གྱི་ཅ་ལག་ག་འདྲས་ཅིག་བཟོས་པ་ཡིན་ནའི་ཁོང་གིས་དེ་སྤུས་ཀ་དག་པོ་བྱུང་བ་འོ་འདི་ག་ལ་ཧང་སང་གི་དོ་སྣང་བྱེད་ཡོད་རེད་ཟེར་བ། དེ་ནས་ཡིན་ན་ཁོང་གིས་ཀུ་ཤུ་གི་མང་ཆེ་AI འདི་ག་ལ་ད་འགྲོ་ཡ་འབྱོར་བ་དུས་རབས་དང་གོམ་པ་རྒྱབ་བྱས་འགྲོ་ཐུབ་མཁན་གྱི་མི་ཅིག་རེད། ད་ལྟའི་ཆ་ནས་ཁོ་རང་བསྐོ་བཞག་བྱེད་དགོས་ཡ་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ འཕྲུལ་ཆས་དེ་ཚོ་གསར་གཏོད་ཀྱི་རྣམ་པ་དང་ཨ་ནི་བཟོ་ལྟ་མ་འདྲ་དང་དེ་འདྲ་མང་ང་ཞིག་སྟོན་ཡ་བྱས། དམིགས་བསལ་གྱི་AI་མིས་བཟོས་རིག་ནུས་སྒང་ལ་མང་ང་བཟོ་ཡ་ཅིག་བྱས་རེད་བ། དེ་ནས་ཡིན་ན་ད་ལྟའི་གི་ཁྲོམ་རའི་ནང་ཡིན་ན་གུ་གལ་བྱས་སེམ་སང་བྱས་ཨོ་པན་AI་ལབ་དེ་ཚོ་ཁོང་ཚོའི་གི་འགྲན་བསྡུར་བྱེད་མཁན་གྱི་བཟོ་ཚོང་ཁང་རེད་ཟེར། ཀམ་པི་ཊི་ཊར་ཟེར་དུས་ཨིན་སྐད་ནང་བཤད་པ་ཡིན་ན། འོ་འདི་རྐྱེན་བྱས་ཡིན་ན་ཁོང་ཚོ་ལ་སྦྱིན་བདག་འགོ་ཁྲིད་མཁན་ཨ་ནི་གསར་གཏོད་ཀྱི་རྣམ་པ་ཡོད་མཁན་དང་ནུས་ཤུགས་སོགས་རེ་འཇོན་ཐང་ཡོད་མཁན་ཞིག་དགོས་འདུག་དུས་རབས་དང་མཐུན་པ་ཅིག་འོ་འདི་རྐྱེན་བྱས་ཡིན་ན་ཊིམ་ཀུག་གི་ཚབ་ལ་ཁོ་རང་བསྐོ་བཞག་བྱས་རེད་ཤག་ཊིམ་ཀུག་གིས་ག་རེ་གསུངས་འདུག་ལབ་ན་ཇོན་ཊར་ནར་ཞེས་པ་འདི་ཡར་བསྐོ་བཞག་གནང་གི་ཡིན་གསུངས་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་འཛམ་གླིང་དམག་ཆེན་གཉིས་པ་ཚར་བ་ནས་བྱས་ཉི་ཧོང་གིས་ཡིན་ན་ཁོ་རང་ཚོས་བཟོས་པའི་གོ་མཚོན་མེ་མདའ་དང་འདྲ་ཡོད་རེད་པ། རྒྱལ་ཁབ་གཞན་པ་ལ་ཚོང་འབྲེལ་བྱས་ཏེ་བཀག་སྡོམ་བྱས་པ་རེད་ཟེར། ཡིན་ནའི་ལས་དེ་རིང་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་གནང་སོང་ལབ་པ་ཡིན་ན། ཉི་ཧོང་གིས་རེད་པ། ཁོ་ཚོས་བཟོས་པའི་གོ་མཚོན་འདྲ་མི་འདྲ་ཡོད་རེད་པ། ལ་བཙོང་ཡ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་སོང་། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་མི་གསོད་ཁྲག་སྦྱོར་ཧང་སང་ཡ་མང་པོ་ཅིག་བྱས་ཡོད་རེད་པ། འཇར་པན་ཁོ་རང་ཚོར་མཚོན་པ་ཡིན་ནའི་ལས་མི་མང་པོ་ཞེ་དྲག་གྲོངས་མ་ཟད་གཏོར་སྐྱོན་ཆེན་པོ་ཕྱིན་ཡོད་རེད་པ། ཨེ་ཊོ་མིག་བམ་ལབ་གཞུས་བྱས་རེད་པ། རྡུལ་ཕྲན་མཚོན་ཆ་གཞུས་བྱས། འོ་འདི་དམག་མཚམས་གཉིས་པ་བཞག་འཛམ་གླིང་དམག་ཆེན་གཉིས་པ་དམག་མཚམས་བཞག་ནས་བྱས་ཉི་ཧོང་གིས་དམ་བཅའ་ཅིག་བཞག་བྱས་རེད་པ། ཁོ་ཚོའི་རྒྱལ་ཁབ་ཀྱི་སྒྲིག་གཞི་ཡང་བཟོས་ཡོད་རེད་ཟེར། ཁོ་ཚོའི་གིས་བཟོས་པའི་གོ་མཚོན་དེ་འདྲ་ཁྱོན་ནས་རང་ཕྱི་ལ་བཙོང་ཡ་མེད་ལབ་ནས་རྒྱལ་ཁབ་ནང་ལ་བེད་སྤྱོད་བཏང་ཡ་མེད་ཟེར་བ། ག་ཅི་ལབ་ཡིན་ན་གོ་མཚོན་དེ་ཚོ་བཙོངས་པ་ཡིན་ན་ད་མི་གསོད་ཁྲག་སྦྱོར་བྱས་ཟེར་བ། བྱས་ཙང་ཞི་བདེ་ཅིག་བསྐྲུན་ཡ་ཡིན་ཟེར་བྱས་མནའ་སྐྱེལ་དམ་བཅའ་བཞག་རྒྱལ་ཁབ་ནང་ལོགས་ལ་སྒྲིག་གཞི་དམ་པོ་ཞེ་དྲག་ཅིག་བཟོས་ཡོད་རེད་ཟེར། ད་ཁོ་ཚོས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། འཇར་པན་ནང་ལོགས་ལ་བཟོས་པའི་གོ་མཚོན་དེ་ཚོ་ཡིན་ན་ཨ་ནི་དམིགས་བསལ་དམག་གི་གོ་མཚོན་ཚང་མ་ལོ་རྒྱལ་ཁབ་གཞན་པར་བཙོང་གི་ཡིན་ལབ་དེ་བཤད་ཀྱང་། དང་པོ་དེ་ཡིན་ན་ཨ་ནི་གོ་མཚོན་གནམ་ནས་གཡུག་ཡས་འབར་གཏོར་ཡས་འདྲ་འདུག་ག་དེ་འདྲས་ཅིག་བྱས། དེ་ནས་འཇར་པན་གྱིས་བཟོས་པའི་གནམ་གྲུ། དམག་གི་གནམ་གྲུ་དེ་འདྲས་ཆེ་ཆུང་འབྲིང་ག་འདྲས་ཅིག་ཡོད་ནའི་ལས། དེ་ནས་ཝར་ཤིབ་ཟེར་དུས་དམག་གི་གྲུ་གཟིངས་ལ་སོགས་པ་མང་པོ་ཅིག་ཡིན་ན་རྒྱལ་ཁབ་གཞན་པ་ལ་བཙོང་གི་ཡིན། ཚོང་འབྲེལ་བྱེད་འགོ་བཙུགས་ཡིན་ལབ་དེ་བཤད། ད་དེ་ཡིན་ན་འཇར་པན་གྱི་ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། དམག་ཆེན་གཉིས་པ་ནས་ཅིག་ཁྱོན་ནས་བཙོང་ཡོད་མ་རེད་པ། འོ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་དང་ཧང་སང་དགོས་པའི་གནས་ཚུལ་ཅིག་ཆགས་བསྡད་ཤག་ད་ལྟའི་དུས་ཚོད་འདི་ལ། སྤྱི་ལོ་1967་ནས་བྱས་ཉི་ཧོང་གིས་གོ་མཚོན་གཞན་པ་བཙོང་ཡ་འབྱོར་བ་རྒྱལ་ཁབ་གཞན་པ་འོ་འདི་བཀག་སྡོམ་བྱས་པ་རེད། ཁོང་ཚོས་ཀྱི་པེ་སི་ཕིག་ཀོན་སི་ཊི་ཊུ་ཤན་ལབ་ཞིག་འདུག་པེ་སི་ཕིག་གི་ཁྲིམས་འཆར་ཅིག་བཟོས་ཤག་པ། 2026་ལ་ཨ་ནི་སྤྱི་ལོ་1967་ནས་བྱས་ད་ལྟ་བར་དུ་གཞི་ནས་བྱས་ཁོང་ཚོས་བཙོང་ཡ་ཡོད་རྒྱུ་ཅིག་བཟོས་པ་རེད། ཉི་ཧོང་གིས་ཡིན་ན་ཁོ་རང་ཚོས་ཀྱི་གྲོགས་པོ་འཆམ་པོ་ཡོད་པའི་རྒྱལ་ཁབ་ཅིག་ཡོད་པ་འོ་དེ་ཚོར་བཙོང་ཡ་རེད་ཟེར། གོ་ལའི་ཁྱོན་ཡོངས་ལ་ཡོད་པའི་གྲོགས་པོ་ཉི་ཧོང་དང་འབྲེལ་བའི་གྲོགས་པོ་དེ་ཚོ་ལ། འཇར་པན་གྱིས་ཡིན་ན་ཁོ་རང་ཚོའི་གི་འཆམ་གྱི་རྒྱལ་ཁབ་དེ་ཚོ་ལ་བཙོང་ཡ་རེད་ཟེར། རྒྱལ་ཁབ་དེ་ཚོ་སུ་ཆགས་འདུག་ལབ་ཡིན་ན་ཡུ་ནའི་ཊེཌ་སི་ཊེཊ་ཨ་རི་བྱས་རེད་པ། ཨ་རི་དེ་ཡིན་ན་འཇར་པན་གྱི་དམག་དང་ནམ་རྒྱུན་གྱི་ཚོང་ཡིན་ནའི་ཚང་མའི་སྒང་ལ་གྲོགས་པོ་འཆམ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། དམིགས་བསལ་གྱི་ཁོང་ཚོ་ཕར་ཚུར་རྒྱལ་ཁབ་སྲུང་སྐྱོབ་བྱས་ཆོག་མ་རེད་པས། འོ་འདི་ག་ལ་གྲོས་མཐུན་མང་པོ་བཞག་ཡོད་རེད། གཉིས་པ་དེ་ནི་ཧྥི་ལི་པིན་སི་རེད་ཤག་ཧྥི་ལི་པིན་དེ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ལས་ལྷོ་རྒྱ་མཚོ་ཡོད་རེད་པ། རྒྱ་ནག་གི་ལྷོ་ཕྱོགས་ལ་ཡོད་པའི་རྒྱ་མཚོ་འདི་ག་ལ་ཧྥི་ལི་པིན་དང་རྒྱ་ནག་བར་ཡང་རྙོག་དྲ་ཞེ་པོ་ཅིག་ཡོད་སྐྱོ་ས་ཆ་རེད་ཟེར། ཧྥི་ལི་པིན་དང་རྒྱ་ནག་དེ་བྱས་ཙང་ཧྥི་ལི་པིན་དང་དེ་འཇར་པན་དེ་ཡིན་ན་གྲོགས་པོ་འཆམ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ཆ་ནས་དམིགས་བསལ་གྱི་མཚོ་སྒང་ལ་རེད་པ། རྒྱ་མཚོའི་སྒང་ལ། བྱས་ཙང་ཉི་ཧོང་གིས་ཡིན་ན་ཨ་ནི་ཧྥི་ལི་པིན་ལ་ཁོང་ཚོའི་གི་མཚོ་དམག་དང་འབྲེལ་བ་དང་གོ་མཚོན་མང་པོ་ཞིག་འདུག་ག་ར་ཌར་སིས་ཊེམ་ལབ་ཡ་འདྲ་འདུག་ག་ཐག་རིང་པོ་ནས་ཧ་གོ་ཡ་ཡོད་རྒྱུ་དེ་འདྲའི་འཕྲུལ་ཆས་དང་དེ་འདྲ་འདུག་ག་འོ་དེ་ཚོ་བཙོང་ཡ་ཡིན་བྱས་བྱས་ཨ་ནི་ཆོག་མཆན་སྤྲད་དགོས་རེད་ཟེར། དེ་ནས་ཨོ་སི་ཁྲུ་ལི་ཡ། ཨོ་སི་ཁྲུ་ལི་ཡ་དེ་ཆ་མཚོན་པ་ཡིན་ན་ཨིན་ཌོ་པེ་སི་ཕིག་པར་ཊི་ནར་ཟེར་འདུག་ག་ཨོ་སི་ཁྲུ་ལི་ཡ་དང་ཉི་ཧོང་དེ་ཡིན་ན་ཧང་སང་གི་འཆམ་པོ་ཡོད་རྒྱུ་རྒྱལ་ཁབ་ཅིག་རེད་ཟེར། བྱས་ཙང་ཁོང་ཚོའི་བར་དུ་གི་མཉམ་འབྲེལ་དེ་ཡིན་ན་རྒྱ་མཚོའི་གི་མཚོ་དམག་སབ་མེ་རིན་ཟེར་འདུག་ག་དེ་ནས་ཌི་ཕེན་སི་ཊེག་སྲུང་སྐྱོབ་བྱེད་ཀྱི་བཟོ་རིག་པ་ཊེག་ནོ་ལོ་ཇི་ཟེར་བ་དེ་ཚོ་བྱས། དེ་ནས་སི་ཀུ་རི་ཊི་སིས་ཊེམ་བདེ་འཇགས་སྒང་ལ་འདྲ་ཡོད་རེད་པ། འཕྲུལ་ཆས་མང་པོ་ཞིག་དེ་ཚོའི་སྒང་ལ་ཧང་སང་གི་འཆམ་པོ་ཡོད་རེད་ཟེར། ཨོ་སི་ཁྲུ་ལི་ཡ་དེ་དང་འཇར་པན་དེ། བྱས་ཙང་ཁོང་ཚོས་ཡིན་ནའི་ལས་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་གོ་མཚོན་བཙོང་གི་ཡིན་ལབ་དེ་བྱས། དེ་ནས་འཇར་མ་ནི་དང་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་མང་པོ་ཞིག་འདུག་ཕྱིའི་ལུང་པ་ཡུ་ནའི་ཊེཌ་ཀིང་ཌམ་དེ་ཚོ་ཡིན་ན་འཇར་པན་མཉམ་དུ་དམག་གི་སྒང་ལ་བདེ་འཇགས་སྒང་ལ་ཧང་སང་གི་འཆམ་པོ་ཡོད་རྒྱུ་ཅིག་རེད་ཟེར། མཉམ་འབྲེལ་བྱེད་དེ་ངས། དེ་ནས་ཨི་ཊ་ལི་བྱས་རེད་པ། ཨི་ཊ་ལི་དང་འཇར་པན་བར་དུ་ཡིན་ན་གནམ་གྱི་མཁའ་དམག་ཡོད་པ་འདི་གར་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད་ཟེར། ཧྥ་རན་སི་དང་འཇར་པན་ཨིན་ཌོ་པེ་སི་ཕིག་ལབ་ཡོད་པ་རྒྱ་མཚོ་འདི་ག་ལ་ཨ་ནི་འཆམ་པོ་ཞེ་དྲག་ཡོད་རྒྱུ་ཅིག་རེད་ཟེར་བ། འོ་དེ་བྱས། དེ་ནས་ནེ་དར་ལེན་ཆ་མཚོན་པ་ཡིན་ནའི་ལས་ཨ་ནི་ དཔལ་འབྱོར་སྒང་ལ་ཧང་སང་གི་འཇར་པན་མཉམ་དུ་ཚོང་འབྲེལ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་བཟོ་རིག་པའི་སྒང་ལ་དང་ཨ་ནི་དམག་གི་དེ་འདྲའི་འཕྲུལ་ཆས་འདྲའི་སྒང་ལ་ནས་སི་པེན་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཉི་ཧོང་དང་འཆམ་པོ་ཆགས་བསྡད་པའི་རྒྱལ་ཁབ་ཅིག་རེད་ཟེར། ནས་སུའི་ཌེན་དེ་ཡིན་ནའི་ལས་བཟོ་རིག་པ་དང་དམག་གི་གནམ་གྲུ་དང་དེ་ཚོའི་སྒང་འཆམ་པོ་ཡོད་རེད་ཟེར། ར་ཌར་སིས་ཊམ་ལས་དེ་ཚོ་བྱས། དེ་ནས་སུའི་ཌེན་བྱས། དེ་ནས་ཡུ་རོ་པན་ཡུ་ནི་ཡན་དེ་ཆ་མཚོན་པ་ཡིན་ནའི་ལས་འཇར་པན་དང་འབྲེལ་བ་ཡག་པོ་ཡོད་སྐྱོ་ཅིག་ཆགས་བསྡད་ཡོད་རེད་ཟེར། འོ་དེ་ཉི་ཧོང་གིས་ཡིན་ན་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ཚོ་ལ་ཁོ་རང་ཚོ་གི་གོ་མཚོན་དེ་བཙོང་གི་ཡིན་ལབ་བསྡད་ཤག་ཉི་ཧོང་གི་སྲིད་བློན་ཏ་ཀ་ཅི། རྒྱལ་སྤྱིའི་གསར་ཁང་ནང་ལ་གོ་མཚོན་བཙོང་ཡ་འདི་འགོ་བཙུགས་ཀྱི་ཡིན་གསུང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟའི་ཆ་ནས་ཉི་ཧོང་དང་རྒྱ་ནག་བར་དུ་འབྲེལ་ལམ་རྔམ་དྲག་ཚ་པོ་བྱུང་བ་འོང་དེ་ཆགས་བསྡད་ཡོད་རེད་ཟེར། དེ་ནས་རྒྱ་ནག་གཅིག་པོ་མ་རེད་ཤག་བྱང་ཀོ་རི་ཡ་ཡིན་ནའི་ལས་ཁོང་ཚོ་ལ་ནིའུ་ཀི་ལི་ཡར་ཝེ་པོན་ལས་ཞུ་དོགས་རྡུལ་ཕྲན་མཚོན་ཆ་དང་གོ་མཚོན་མང་པོ་ཞིག་ཡོད་དུས་ཙམ་པ་ཉི་ཧོང་ལ་འཇིགས་སྐུལ་བྱེད་བསྡད་ཡོད་རེད་ཟེར། འོང་དེ་རྐྱེན་བྱས་ན་ཉི་ཧོང་གིས་ཁོང་ཚོའི་གི་གོ་མཚོན་དེ་བཙོང་བྱས་རེད་པ། ཁོ་རང་ཚོའི་དམིགས་བསལ་གྱི་འབྲེལ་བ་ཡག་པོ་ཡོད་སྐྱོ་གི་རྒྱལ་ཁབ་དེ་ཚོ་ལ་བཙོང་བྱས་ཡིན་ན་ཉི་ཧོང་ལ་ཨ་ནི་སྲུང་སྐྱོབ་བྱེད་མཁན་ཡང་དགོས་འདུག་ཟེར་བ། འབྲེལ་ལམ་ཡག་པོ་ཞིག་བཞག་གི་ཡིན། སོ་སོ་ལ་རྒྱལ་ཁབ་འདི་ལ་སྲུང་སྐྱོབ་བྱེད་ཆེད་དུ་རྒྱུ་མཚན་འོང་རྒྱུ་རེད་ཤག་ཞུ་ཡ་ཡིན། འདི་ནས་ཚོང་ཁང་དེ་ཚོའི་ནང་ཅ་ལག་དེ་ཚོ་བཟོས་བྱས་ན་གཅིག་ནས་དཔལ་འབྱོར་ཡར་རྒྱས་བཏང་ཡ་བྱས། གཉིས་ནས་ཡིན་ན་གོ་ལའི་སྒང་ལ་ཡང་ཤུགས་རྐྱེན་ཆེན་པོ་སྤྲད་ཡ་བྱས་པ། ཨོ་ཉི་ཧོང་གིས་འདི་ཅིག་བཟོ་གི་འདུག་ཨ་བསམ་བསམ་བྱས་པ། འཛམ་གླིང་དམག་ཆེན་གཉིས་པ་ནས་བྱས་ཉི་ཧོང་ཁ་ཁུ་སིམ་པོ་བྱས་བསྡད་བསྡད་ཟེར་བ། དམག་དང་དེ་འདྲའི་སྒང་ལ་ཉམ་ཆུང་ཆུང་བྱས། ཡིན་ནའི་ལས་ད་ལྟའི་ཆ་ནས་ད་རྒྱ་ནག་དང་བྱང་ཀོ་རི་ཡ་གི་རྔམ་དྲག་ཆེན་པོ་ཅིག་ཆགས་དུས་འབྲེལ་ལམ་འདི་འོང་དེ་ཉི་ཧོང་གི་ཁོ་རང་ཚོའི་ཨ་ནི་བཟོ་ཚོང་ཁང་དེ་ཚོ་ཡར་རྒྱས་བཏང་ཡ་བྱས་པ། འཕྲུལ་ཆས་དེ་ཚོ་དེང་དུས་ཀྱི་འཕྲུལ་ཆས་ཞེད་སྣང་ཚ་པོ་དེ་འདྲ་བཟོས་བྱས་ཡིན་ན་བཙོང་ཡ་འོང་དེ་འདྲས་རེད་ས། གསར་གཏོད་ཀྱི་རྣམ་པ་ཅིག་ཡོང་ཡ་ཆེད་དུ། དེ་ཡང་འཇར་པན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ཁ་སང་སྤྱི་ཟླ་4པའི་ཚེས་20གི་ཉིན་མོ་དེ་ལ་ཉི་ཧོང་གི་བྱང་ཕྱོགས་ལ་ཡོད་པའི་ས་ཆ་ཅིག་ལ་ས་ཡོམ་རིམ་པ་7.5ནས་7.7ཅིག་བརྒྱབ་བསྡད་ཤག་ཟེར་བ། འོང་དེ་ཡིན་ན་ཚུ་ན་མི་ཟེར་བ། འོང་དེ་རྒྱག་པ་རེད་བྱས་བྱས་བརྡ་ཐོ་ཅིག་འབྱོར་བསྡད་ཤག་ཁོང་ཚོ་ལ་ཉེན་བརྡ་ཅིག་རེད་བ། ཚུ་ན་མི་ཞེས་པ་དེ་ཡིན་ན་ཨ་ནི་མི་ཊར་3ཡོད་སྐྱོ་ཅིག་ཆེན་པོ་ཞིག་རྒྱག་པ་རེད་ལབ་བསྡད་ཤག་བྱང་ཤར་སུ་རྒྱ་མཚོའི་མཐའ་ལ་བསྡད་བསྡད་མཁན་གྱི་མི་དེ་ཚོ་ཡིན་ན་གནས་སྤོས་བྱེད་དགོས་རེད། ཁ་ཆེ་ལབ་ཡིན་ན་ས་ཡོམ་རིམ་པ་8 ཚེག་ཀླད་ཀོར་ཅིག་རྒྱབ་ཡས་ཀྱི་ཉེན་ཁ་ཡང་འདུག་ལབ་ནི་ཚུ་ན་མི་རྒྱབ་ཡས་ཀྱི་ཨ་ནི་ཉེན་ཁ་ཡང་འདུག་ལབ་བསྡད་ཤག་འོང་དེ་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་བྱང་ཤར་སུ་ཡོད་པའི་ཉི་ཧོང་གི་མི་དེ་ཚོ་གཟབ་གཟབ་སིག་སིག་བྱས་གནས་སྤོས་ཡང་བྱེད་དགོས་བྱེད་ཁེལ་བསྡད་ཤག་འོང་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་གསར་འགྱུར་གཞན་པ་དེ་ཁེ་ན་ཌ་གི་བུད་མེད་ལོ་32ཆེ་སྐྱོ་ཅིག་ལ་མེ་མདའ་བརྒྱབ་བྱས་རང་སྲོག་ཁོ་རང་བསད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་སྤྱི་ཟླ་4པའི་ཚེས་20གི་ཉིན་མོ་དེ་ལ་མེག་སི་ཀོ་སི་ཊི་ཟེར་བ་དེའི་ནང་ལོགས་ལ་གྲོང་ཁྱེར་དེའི་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཀྲུའུ་ཀྲི་ཁན་པེ་ར་མིཌ་ལབ་ཞིག་འདུག་འོང་དེ་གི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་དེ་ལ་མི་གཅིག་གིས་མེ་མདའ་བརྒྱབ་བྱས་རེད་པ། ཁེ་ན་ཌ་གི་བུད་མེད་ལོ་32ཆེ་སྐྱོ་ཅིག་ལ་མེ་མདའ་བརྒྱབ་བྱས་རང་སྲོག་ཁོ་རང་བསད་ཤག་དེ་ནང་བཞིན་གྱི་མི་13ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་ཁོ་མེ་མདའ་བརྒྱབ་བྱས་རེད་པ། ཨ་ནི་དེའི་རྗེས་ནས་ཁོ་རང་མེ་མདའ་བརྒྱབ་བྱས་རང་སྲོག་ཁོ་རང་ཚེ་སྲོག་དེ་མེད་པ་ཆགས་ཤག་ད་ནི་ཡུལ་སྐོར་སྤྲོ་འཆམ་ལྟེ་གནས་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད་ཟེར་བ། མེག་སི་ཀོ་སི་ཊི་ཞེས་པ་དེ་ནང་ལ། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་རྨས་སྐྱོན་ཤོར་སྐྱོ་དང་གྲོངས་སྐྱོ་དེ་ཁེ་ན་ཌ་བྱས། རྨས་སྐྱོན་ཤོར་སྐྱོ་དེ་ཚོ་ཡིན་ན་ཡུ་ནའི་ཊེཌ་སི་ཊེ་ཊི་ཨ་རི་མི་བྱས། ཀོ་ལོམ་བི་ཡ་བྱས། བྷྲ་ཛིལ་བྱས། ར་ཤི་ཡ་བྱས། ཁེ་ན་ཌ་དེ་ཚོ་ནས་རེད་ཤག་ས་ཆ་གང་བྱུང་མང་བྱུང་ནས་སླེབས་བྱས་ཡུལ་སྐོར་སྤྲོ་འཆམ་པ་འདྲ་མི་འདྲ་ལ་མེ་མདའ་བརྒྱབ་བྱས་བསད་ཤག་དང་པོ་དགོང་དག་མི་འདྲ་སྡུག་ཅག་ཅིག་གིས་མེ་མདའ་བརྒྱབ་བྱས་མི་མང་པོ་ཅིག་རྨས་སྐྱོན་ཤོར། བུད་མེད་ཅིག་བསད་འདུག་འོང་དེ་གི་ས་ཆ་དེའི་མིང་ལ་ཊུ་ཊི་ཁན་པེ་ར་མིཌ་ཟེར། འོང་དེ་ཡིན་ན་དུས་རབས་7པའི་སྐབས་སུ་ནི་མེག་སི་ཀོ་ནང་ལོགས་ལ་བཞེངས་སྐྱོ་ཅིག་རེད་ཤག་འོང་དེ་ཡིན་ན་འཛམ་གླིང་གནའ་བོའི་ཤུལ་བཞག་གི་གྲས་སུ་ཅིག་ཚུད་བསྡད་ཤག་མེག་སི་ཀོ་གི་སྲིད་འཛིན་65པ་ཁོང་གི་མཚན་ལ་ཁོ་ལ་ཌི་ཡ་ཤེན་བམ་ཟེར་འདུག་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། སེམས་ཕམ་བློ་ཕམ་ཆེན་པོ་ཞེ་དྲག་བྱུང་སོང་། དམིགས་བསལ་གྱི་ད་ལྟའི་གི་ས་ཆ་ཞིག་འདུག་ག་འོང་དེ་མེག་སི་ཀོ་ནང་ལོགས་ཡོད་ན་མེད་ན་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཡིན་ནའི་འདྲ། ཁོ་རང་ཚོའི་རིག་གནས་ཀྱི་ཤུལ་བཞག་ཡིན་ནའི་འདྲ། འདི་གལ་གནད་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད། འོང་དེ་ལ་མི་གསོད་ཁྲག་སྦྱོར་བྱས་ཏེ་བློ་ཕམ་ཆེན་པོ་བྱུང་ལབ་ནི་དམར་གསོད་བཏང་པ་དང་རྨས་སྐྱོན་ཤོར་སྐྱོ་གི་ནང་མི་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ས། བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་2026FIFA World Cup ཟེར་གྱི་འདུག་ག་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་རྩེད་མོ་དེ་སྣེ་ལེན་ཞུ་མཁན་ཚང་མ་རེད། གོ་སྒྲིག་གནང་མཁན་དེ་ཡིན་ན་མེག་སི་ཀོ་བྱས། ཨ་རི་བྱས། ཨ་ནི་ཁེ་ན་ཌ་དེ་ཚོ་གསུམ་མཉམ་དུ་རེད་ས། རྒྱལ་ཁབ་དེ་ཚོ་གསུམ་མཉམ་དུ་མཉམ་འབྲེལ་བྱས་རྗེས་FIFA World Cup ཟེར་གྱི་འདུག་ག་རྐང་རྩེད་སྤོ་ལོ་རྩེད་འགྲན་དེ་སྣེ་ལེན་ཞུ་ཡས་དེ་ཡིན་ན་ལོ་རྒྱུས་ནང་ལ་ཐེངས་དང་པོ་བྱུང་བསྡད་པ་རེད། ད་བདུན་ཕྲག་བདུན་ཙམ་རྗེས་ལ་7་weeks ཟེར་འདུག་འོ་འདི་རྗེས་ལ་ཡིན་ན་མེག་སི་ཀོ་གི་གྲོང་ཁྱེར་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེད་འགྲན་དེ་རྩེ་ཡ་རེད་ཟེར། འོ་འདི་ལ་གནོད་འཚེ་ཆེན་པོ་བྱུང་གི་འདུག་ག་ཅི་ལབ་ན་རྐང་རྩེད་སྤོ་ལོ་རྩེད་འགྲན་རྩེ་དུས་ཙམ་པ་ཡིན་ན་མི་ལྟ་མཁན་མེད་པ་ཡིན་ན་ཨ་ནི་ཆོག་ཡོད་མ་རེད་པ། བྱས་ཙང་རྩེད་འགྲན་དེ་ཚོ་ཡང་སེམས་ནང་རྩེད་མོ་རྩེ་དུས་ཙམ་པའི་རྐང་རྩེད་སྤོ་ལོ་རྩེ་དུས་ཙམ་པའི་ལྟ་ག་སླེབས་མཁན་མི་དེ་ཚོའི་གི་སེམས་ནང་ལ་དངངས་སྐྲག་ཆེན་པོ་དང་ད་མེག་སི་ཀོ་གི་གྲོང་ཁྱེར་དེ་བརྟན་པོ་ཡོད་ས་མ་རེད། མི་སུས་ཐག་གཅོད་བྱེད་ས་རེད་བསམ་བྱས་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཞེད་སྣང་སྐྱེ་ས་ཅིག་ཆགས་ཀྱི་འདུག་ཟེར་བ། དངངས་སྐྲག་སྐྱེ་ཅིག་ཆགས་ཀྱི་འདུག་ཁོང་ཚོའི་གི་དཔལ་འབྱོར་ཡིན་ནའི་འདྲ་བདེ་འཇགས་ཡིན་ནའི་འདྲ་རྒྱལ་ཁབ་ཀྱི་མིང་ཡིན་ནའི་ལ་འདི་ག་ལ་གནོད་འཚེ་ཆེན་པོ་བྱུང་གི་འདུག་གསུངས་བསྡད་ཤག་འོ་འདི་འདྲའི་མེག་སི་ཀོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་United Nations ཟེར་བ་དེའི་གི་དཔོན་པོ་མཐོ་ཤོས་Antonio Guterres དང་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་དང་། རྒྱལ་སྤྱིའི་གསར་ཁང་ནང་གཏམ་བཤད་ཞིག་གནང་ཤག་གཏམ་བཤད་དེའི་ནང་དོན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ཨ་རི་དང་ཨི་ཟི་རལ་མཉམ་འབྲེལ་བྱས་རྗེས་ཨི་རན་ལ་དམག་རྒྱབ་ཡ་འབྱོར་བ་འོ་འདི་མཚམས་འཇོག་བྱེད་རོགས་བྱེད། ཨི་རན་གྱིས་ཡིན་ནའི་ལས་ཕར་འཇབ་རྒོལ་བྱས་དང་། འཁྲིས་ཀྱི་ཁྱིམ་མཚེས་རྒྱལ་ཁབ། ཁ་ཆེ་ལུང་པའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་འཇབ་རྒོལ་བྱས་འབྱོར་བ་འོ་འདི་མཚམས་འཇོག་བྱེད་རོགས་བྱེད། མཚམས་འཇོག་མ་བྱས་པ་ཡིན་ན་འདི་མི་ས་ཡ་མང་པོ་བསད་དང་ཨ་ནི་ནང་མེད་པ་ཆགས་ཡ་དང་གནས་སྤོས་བྱེད་དགོས་ཁེལ་ཡ་དང་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འགྲོ་བ་མི་ལ། མི་སེར་དཀྱུས་མ་དེ་ཚོ་ཡིན་ན་སྡུག་བསྔལ་ནང་མནར་བྱས་ཨ་ནི་མང་པོ་ཅིག་གྲོངས་པ་བྱས། ཁང་པ་མེད་པ་ཆགས་ཡ་བྱས། བསྡད་ས་མེད་པ་ཆགས་ཡ་བྱས། ཨ་ནི་སོ་སོ་ལས་ཀ་བྱེད་ས་མེད་པ་ཆགས་ཡ་བྱས། སྨན་ཁང་མེད་པ་ཆགས། སློབ་གྲྭ་མེད་པ་ཆགས་ཡ་ཧང་སང་གི་མང་པོ་འདུག་དེ་ཡིན་ན་འགྲོ་བ་མིའི་གི་སྡུག་བསྔལ་དེ་ཆེར་ཆེར་ཆེར་མ་གཞི་འགྲོ་གི་མི་འདུག་བྱས་ཙང་དེ་ནས་གོ་ལའི་གི་དཀའ་ངལ་ཆེ་ཤོས་དེ་ཡིན་ན་སྣུམ་གོང་འཕར་ཡ་བྱས། ཨ་ནི་ཚོང་དེ་ཚོ་ཡར་མར་འགྲོ་མ་ཐུབ་བྱས། འགག་བསྡད་བྱས། མི་སེར་དཀྱུས་མ་དེ་ཚོ་ལ་ཧང་སང་གི་དཀའ་ངལ་འཕྲད། དམིགས་བསལ་གྱི་གོ་ལའི་གི་དཔལ་འབྱོར་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་རྒྱལ་ཁབ་སྐྱོ་པོ་དེ་ཚོ་སྐྱོ་ག་སྐྱོར་སྐྱོར་སྐྱོར་འགྲོ་གི་འདུག་འོ་འདི་རྐྱེན་བྱས་ཡིན་ན་ཨ་རི་དང་ཨི་ཛི་རལ་གྱིས་མཉམ་འབྲེལ་བྱས་རྗེས་ཨི་རན་དམག་རྒྱག་ཡ་དེ་མཚམས་བཞག་རོགས་གྱིས། ཨི་རན་གྱིས་ནས་ཕར་འཇབ་རྒོལ་བྱས་དང་། ཨ་ནི་དཀྱིལ་ཤར་གྱི་ལུང་པ་དེ་ཚོ་ལ་མི་གསོད་ཁྲག་སྦྱོར་བྱས། དེ་ཚོ་མཚམས་བཞག་རོགས་བྱེད་བྱས་རྗེས་ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ལ་མཉམ་སྤྱོད་གནང་སོང་། དེ་ནང་བཞིན་གྱི་ད་ལྟའི་བྱ་སྤྱོད་དེ་ཡིན་ན་རྒྱལ་སྤྱིའི་གི་ཨ་ནི་ཁྲིམས་International Law ཟེར་བ་འོ་འདི་ནས་འགལ་གྱི་འདུག་གསུངས་ཤག་འོ་དེ་འདྲས་ཀྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། སོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་འདི་འདིར་མཇུག་བསྡུ་ཡ་ཡིན། ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། སྐུ་གཟུགས་ཐུགས་རྗེ་གནང་རོགས་གནང་ཞུ། དེ་ཅང་གོ་ག་ལེ་ཞུ་ཨ། Bye bye.